རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་མཱི་སོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་མཱི་སོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས། སེར་བྱེས་མཁས་སྙན་གྲྭ་ཚང་གི་སློབ་གཉེར་བ་ཚོར་རྒྱལ་སྤྱིར་ངོས་འཛིན་ཡོད་པའི་མཐོ་སློབ་དེའི་ཉེ་བའི་གཙུག་ལག་རབ་འབྱམས་པའི་ཡོན་གནས་ཀྱི་ངོས་འཛིན་ཕྱག་འཁྱེར་འབུལ་རྒྱུའི་གན་རྒྱར་མཚན་རྟགས་འགོད་པའི་མཛད་སྒོ་ཞིག་ཕྱི་ཚེས་10་ཉིན་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རབས་77་པ་དགེ་བཤེས་བཀྲ་ཤིས་ཚེ་ཐར་ལགས་ཀྱི་ཁྲི་འདོན་གྱི་མཛད་སྒོ་དང་སྟབས་བསྟུན་ནས་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་རའི་ཡང་ཐོག་གི་ཚོགས་ཁང་དུ་འཚོགས་པ་དང་། མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་ལགས་དང་མཱི་སོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པ་གཉིས་ནས་གན་རྒྱའི་ཐོག་མཚན་རྟགས་བསྐྱོན་གནང་ཡོད་པ་རེད། དེའི་སྐོར་ལ་སེར་བྱེས་མཁས་སྙན་གྲྭ་ཚང་གི་དེང་དུས་ཤེས་ཡོན་འགན་འཛིན་དགེ་བཤེས་བློ་གྲོས་ཐབས་མཁས་ལགས་ནས་ངོ་སྤྲོད་འདི་ལྟར་གནང་ཡོད། གཙོ་བོ་དེ་ཁོང་ཚོས་སྤྲད་དགོས་ཡའི་རྒྱུ་མཚན་དེ་སློབ་ཚན་གཙོ་བོ་གསུམ་གྱི་ཐོག་ལ་རེད། ད་སློབ་ཚན་དང་པོ་དེ་བོད་ཀྱི་སྐད་ཡིག་བྱས་ཏེ་ང་ཚོ་དེ་རྒྱུན་ལྡན་ཆོས་རའི་ཟུར་སྦྱོང་ཡོད་བཞིན་པ་རེད། ཨ་ནི་གཅིག་དེ་དེ་རེད། ང་རང་ཚོའི་མཚན་ཉིད་ཀྱི་རིགས་ལམ་དེ་ལ་རྒྱ་གར་གནའ་བོའི་ལྟ་གྲུབ་ཀྱི་མིང་ཐོག་ནས། ཨ་ནི་གཞན་པ་གཅིག་དེ་ཡང་རྒྱ་གར་གྱི་གནའ་བོའི་སེམས་ཁམས་རིག་པ་དེ་འདྲ་གཅིག་གི་མིང་ཐོག་ནས། ད་ད་ལྟའི་ཆ་ལ་བསླབ་གཞི་ཁག་གསུམ་གྱི་ཐོག་ལ་ཡང་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དེ་འདྲ་གནང་གི་ཡིན་གསུང་གི་ཡོད་རེད། ཕྱག་འཁྱེར་དེས་མ་འོངས་པར་གདན་སའི་སློབ་གཉེར་བའི་ཡོན་ཚད་ལ་རྒྱལ་སྤྱིའི་ཐོག་ཚད་ལྡན་གཅིག་གྱུར་གྱི་ངོས་འཛིན་ཐུབ་རྒྱུའི་དགེ་མཚན་ལྡན་ཡོད་པ་རེད་འདུག། ད་ལྟ་བར་དུ་ང་རང་ཚོའི་ད་ཅིག་གདན་ས་ཁག་ནས་ཐོན་རྒྱུ་དེ་ཚོ་དངོས་གནས་དྲང་གནས་ད་ཤེས་ཡོན་གྱི་གནས་ཚད་ཀྱི་ཆ་ནས་བྱས་པ་ཡིན་ན་དཔེ་ཧ་ལས་པ་ཡོད་རེད་དེ། ད་ཡང་ཁོ་ཅིག་ཕྱག་འཁྱེར་སྟོན་ཤོག་ཟེར་འགྲོ་བ་ཡིན་ན་ཡང་ཅིག་ཕྱི་ལོགས་ནས་ངོས་འཛིན་ཅིག་ཚད་ལྡན་ཡོད་ཡག་གི་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། ངོས་འཛིན་ཡ་ལ། མེ་སོར་མཐོ་སློབ་དེ་ཚོ་ཆ་བཞག་པ་ཡིན་ན་ད་དངོས་གནས་མཐོ་སློབ་རྙིང་པ་རྒྱ་གར་ནང་གི་ཧ་ལས་པའི་ད་མཐོ་སློབ་ཚད་ལྡན་རྒྱ་གར་རང་བཙན་མ་བྱུང་གོང་ནས་བཙུགས་ཚར་འགྱོག་གི་ད་མཐོ་སློབ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཚོས་ངོས་འཛིན་བྱས་པ་ཡིན་ན་ཨ་ནི་རྒྱལ་སྤྱིའི་རང་བཞིན་གྱི་ངོས་འཛིན་བྱས་ཚེ་ད་དེ་ཚོ་ཅིག་བསམ་པ་ནང་བཞིན་བྱུང་པ་ཡིན་ན་ཞེ་དྲག་གི་ད་དགེ་མཚན་ཆེན་པོ་རེད་བ་ལ། བོད་ཀྱི་སྐད་ཡིག་དང་གདན་སའི་ནང་དོན་རིག་པའི་གནའ་བོའི་སྲོལ་རྒྱུན་ཤེས་ཡོན་ལ་དེང་དུས་རྒྱ་གར་གྱི་མཐོ་སློབ་དང་གཅིག་མཚུངས་ཀྱི་གཙུག་ལག་རབ་འབྱམས་པའི་ངོས་འཛིན་ཕྱག་འཁྱེར་འབུལ་རྒྱུའི་ལས་འཆར་དེ་ནི་ད་རེས་ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་ཆགས་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།